ཨ་མ་ལིང་གི་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་འཇོན་ཡོད་རེད། དེ་རིང་ངས་ཁྱེད་རང་ཚོ་ལ་ཨའི་ཕོན་ཉོ་སྟངས་བསླབ་ཡིན་ར། ཧོ་སང་ཨའི་ཕོན་ཉོ་སྟངས། ཨའི་ཕོན་ཉོ་སྟངས་བསླབ་ཡིན། ཁྱེད་རང་ཚོ་ཨའི་ཕོན་ཉོ་སྟངས་ཤེས་ཀྱི་མེད། དྲང་པོ་ཞུ་ཡ། ང་དཀོན་མཆོག་གསུམ། ང་དཀོན་མཆོག་ཨའི་ཕོན་ཉོ་སྟངས་མ་ཤེས་ན་ང་འདུག་ང་སུའི་ཆེད་དུ། ང་ཁྱེད་རང་ཚོ་ཆེད་དུ་རེད་མ་རེད། ང་ཁྱེད་རང་ཚོ་ཆེད་དུ་ཡིན་དུས་ཙམ་པ་ང་ཁྱེད་རང་ཚོ་ཨ་ནི་སོ་སོ་ཉོ་སྟངས་དང་འདི་འདྲའི་བསླབ་དགོས་ར། བཟོ་སྟངས་ཉོ་སྟངས་འདི་འདྲའི་ཚང་མ་བསླབ་དགོས་ར། ཟ་སྟངས་དེ་དག་ཚང་མ་བསླབ་དགོས་ར། བརྩེ་བ་སྤྲད་དགོས་ར། ང་ཁྱེད་རང་ཚོ་རེད་མ་རེད། རེད་མ་རེད། དྲང་པོ་བཤད་ཡ། ད་གཙོ་བོ་འགྲོ་བ་དེ་ང་རང་ཚོ་ད་ཨའི་ཕོན་ཨོན་ལའིན་ཉོ་དུས། ཨོན་ལའིན་ཉོ་དུས་ཙམ་པ་དེ་ལ་དམིགས་བསལ་རིསཀ་དང་དེ་འདྲའི་གལ་དགོས་ཅི་ཡོད་མ་རེད་བ། ཟེར་ང་རང་ཚོ་པེ་ས་འབུམ་གཅིག་སྤྲད་ན་དེ་ལ་དམིགས་བསལ་ང་རང་ཚོ་གྱོང་ཡོད་མ་རེད་ར། གལ་སྲིད་དེ་ལ་ཉེན་ཁ་ཆེན་པོ་ཡོད་མ་རེད། རིསཀ་གལ་དགོས་ཅི་ཡོད། པྲོབ་ལེམ་གལ་དགོས་ཅི་ཡོད་མ་རེད། ང་རང་ཚོ་ད་ལྟ་ངས་ཨའི་ཕོན་ཉོ་སྟངས་དེ་ག་རེ་ག་བར་ལབ་ཀྱི་རེད་ཟེར་ན། ང་རང་ཚོ་སེ་ཀེན་ཧེན་ཨའི་ཕོན་ཉོ་སྟངས་ཅིག་འོ་དེ་ཉོ་སྟངས་དེ་ལབ་ཡིན་ར། ད་དེ་ལ་ང་རང་ཉོ་དུས་ཙམ་པ་བརྟག་དཔྱད་བྱེད་སྟངས་མི་འདྲ་བ་གཉིས་གང་བྱེད། དང་པོ་བརྟག་དཔྱད་དང་པོ་དེ་ང་ཚོ་ག་རེ་བྱེད་དང་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོ་འདི་ང་ཚོ་གང་བྱེད་མར་འཐེན་ར། གང་འདི་སི་ཀྲོལ་བྱེད་ར། སི་ཀྲོལ་བྱེད་ཚར་བའི་རྗེས་དེ་ན་དེ་ཕོན་ལ་དེ་བྷ་རའིཊ་ནེ་སི་ཞིག་འདུག་ཨ། མཐོང་གི་དེ། འོ་དེ་བྷ་རའིཊ་ནེ་སི། གལ་སྲིད་ཁྱོད་རང་གི་ཕོན་དེ་རི་པེར་བྱེད་ཡོད་པའི་དེ་སྲིད་ཨོ་ལེགས་ལབ་ན་འདྲ་མི་འདྲ་ཡོང་གི་རེད་མ་རེད་ཡ། ཕོན་LCD རི་པེར་བྱེད་རྒྱུ་དང་། ཕོན་ཆག་ནས་རི་པེར་བྱེད་རྒྱུ་དང་། ཕོན་ཌུབ་ལི་ཀེཊ་བཙོང་ཡ་དེ་རེད་སོགས་པ་དེ་རིགས་ཉེན་ཁ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་ད་ལྟ་འདི་ལ་ད་ལྟ་ངས་ག་རེ་ལྟ་བ་ལ་སོང་། ད་ལྟ་ང་རང་ཚོ་ད་ལྟ་ཨའི་ཕོན་སེ་ཀེན་ཧེན་ཡིན་དུས་ཙམ་པ་འདི་གློག་དེ་ངེས་པར་དུ་བརྟག་དཔྱད་བྱེད་དགོས་རེད། ད་འོ་ཙང་འདི་གློག་དེ་གང་ཡིན་ཟེར་ན། འདི་གློག་དེ་གལ་སྲིད་LCD གལ་སྲིད་ཁོ་ཚོས་རི་པེར་ཡང་འདི་CD དེ་ག་ལོར་དེ་LCD དེ་གལ་སྲིད་ཁོ་ཚོས་བྱེད་དུ་བསྐྱལ་ཡོད་པ་ཡིན་ན། འདི་དུང་གི་མ་རེད་བ་ཟེར། དེ་ན་འདི་བྷ་རའིཊ་ནེ་སི་འདུག་འོ་དེ་ཨབ་ཌའུན་བྱས་ཏེ་འོ་དེ་དུང་གི་མ་རེད་བ་ཟེར། དེ་འདྲ་སོང་ན་འདི་ཁྱེད་རང་ཚོ་གནད་འགག་ཅིག་བཞག་ཅིག་དགོས་ཡ་དེ་ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད་བ་ཟེར། འདི་ཁྱེད་རང་ཆེད་དུ་ཁ་ལོ་ད་ཁྱེད་རང་ཚོ་ཆོ་མེད་ཆོ་ཡང་དངུལ་དེ་རེད་ཁ་ལོ་ད་ཡང་མི་ཁ་ལོ་ཟླ་བ་དྲུག་དགུ་འདྲ་LCD དང་རི་པེར་དེ་འདྲ་བྱས་འགྲིག་གི་འདུག་གལ་སྲིད་ཁྱེད་རང་གི་སྟོང་ཕྲག་60་བདུན་འདྲ་དེ་འདྲ་སོང་པ་འདི་ད་ག་སོང་མ་ར། ཁྱེད་རང་ཚོ་བགོ་བཤའ་རག་སོང་། ཁྱེད་རང་ཚོ་གྱོང་རག་གི་འདུག་ཁྱེད་རང་ཚོ་སྟོང་ཕྲག་60་བསགས་དུས་ཙམ་པ་ཁ་ལོ་ད་དངུལ་གྲངས་རེ་རེ་བསགས་ནས་ཨ་ནི་ཐིགས་པ་རེ་རེ་བསགས་ནས་ང་རང་ཚོ་ཉོ་དགོས་རེད་བ། ང་ཚོ་དངུལ་བསགས་ནས་ཨ་ནི་ང་རང་ཚོ་ཨའི་ཕོན་ཉོ་དགོས་རེད་བ། དེ་འདྲ་སོང་ཙང་ང་རང་ཚོ་འདི་དཔེ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བ་ཟེར། མི་ནི་མོ་ང་རང་འདི་ཨའི་ཕོན་སེ་ཀེན་ཧེན་ཉོ་དུས་ཙམ་པ་ཡ་ནས་ང་རང་ཚོ་མི་ནི་མོ་སྟོང་ཕྲག་60་བདུན་འདྲ་དེ་ཤོར་སྤྲད་དགོས་རེད། ཌེམ་ཤོར་ཨ་ནི་100%ཌེམ་ཤོར་དེ་ང་ཚོ་ཌེམ་ཤོར་སྤྲད་དགོས་རེད། དེ་བྱས་ཙང་བས་ཟེར་སེ་ཀེན་ཧེན་དེ་སེ་ཨའི་ཕོན་དེ་ད་བེད་སྤྱོད་ག་ཚོད་བཏང་ཡོད་མེད་འོ་དེ་སྐོར་ལ་ལྟ་ཡ་རེད་བ་ཟེར། འོ་དེ་སྐོར་ལྟ་དུས་ཙམ་པ་ཐོག་མ་འགྲོ་བ་དེ་ང་རང་ཚོ་བེ་ཊི་རི་ཧེལ་ལབ་ཀྱི་འདུག་བེ་ཊི་རི་ཧེལ་དེ་ངེས་པར་དུ་ལྟ་དགོས་རེད་བ་ཟེར། ཨའི་ཕོན་དེ་སེ་ཀེན་ཧེན་ཉོ་དུས་ཙམ་བེ་ཊི་རི་ཧེལ། ད་ལྟ་མེག་སི་མམ་ཀེ་པེ་སི་ཊི་ད་ལྟ་ང་ཚོ་ཨའི་ཕོན་དེ་མེག་སི་མམ་ཀེ་པེ་སི་ཊི་རེད་འདུག་93%རེད་འདུག93%ད་ཏག་ཏག་འགྲོ་གི་རེད་བ་ཟེར། གལ་སྲིད་དེ་ན་100ཡོད་པ་ན་ཡག་ཤོས་རེད། བེ་སི་ཏིང་ཏིང་ནས་སིང་སིང་། གལ་སྲིད་100ཡོད་པ་ན་ཁྱོད་རང་གི་ལག་པ་ཐལ་མོ་གཉིས་ཡོད་རེད་བ་ཟེར། བེ་སི་རེད་བ་ཟེར། 93 ཨོ་སི་རེད། 90 ཨོ་སི་རེད་ར། དྲང་པོ་བཤད་ན་ཨ་ནི་80བར་དུ་ཨོ་སི་རེད། འདི་མ་ཡིན་པ་མེག་སི་མམ་གི་ཀེ་པེ་སི་ཊི་གལ་སྲིད་ལོར་ད་གལ་སྲིད་མེག་སི་མམ་ཀེ་པེ་སི་ཊི་50 and 60, 40འདི་འདྲ་ཡོད་མེད་ན་ཁྱོད་རང་ཚོ་རྩ་བ་ཉིད་ནས་མ་ཉོ་ཨོ་ཟེར། གང་ཡིན་ཟེར་ཁྱོད་རང་ཚོ་ཆོ་མེད་ཀྱི་གྱོང་རེད། གྱོང་རེད་དུས་ཙམ་པ་ཁྱོད་རང་ཚོ་བགོ་བཤའ་སོ་སོ་བགོ་བཤའ་ད་ལྟ་ཆོ་ཡོད་མ་དྲང་པོ་བཤད་ན་རེད་བ། ད་ལྟ་མེག་སི་མམ་ཀེ་པེ་སི་ཊི་ད་ལྟ་ང་ཚོ་ད་ལྟ་ང་ཡ་ཅི་ད་མེག་སི་མམ་ཀེ་པེ་སི་ཊི་93རེད་དོ། 93ཡིན་པའི་རྐྱེན་གྱིས། འདི་ལ་དམིགས་བསལ་གྱི་ད་ཁོས་ཀྱི་ད་ཟླ་བ་ག་ཚོད་བེད་སྤྱོད་བཏང་ཡོད་མེད་འོ་དེ་སྐོར་ལ་རེད་ར། གལ་སྲིད་ཁོས་ཀྱི་ཟླ་བ་ཁོས་ཀྱི་སེ་ཕོན་དེ་དཔེ་མང་པོ་བེད་སྤྱོད་བཏང་འདི་རེད་གཏོང་འོ་ཅེ་ཟླ་བ་གསུམ་བཞི་ལྔ་དྲུག་འགྲོ་བ་ཡིན་ན་ཁོས་ཀྱི་མི་འདི་མེག་སི་མམ་ཀེ་པེ་སི་ཊི་ག་ཚོད་པར་སེན་ཊི་ག་ཚོད་སླེབས་འདུག་ཟེར་མ་མི་ནི་མམ་60, 70, 50ཤོར་ལེ་རེད། ད་ལྟ་ཁོས་ཀྱི་ད་ངའི་ཡི་ད་འདི་ཨའི་ཕོན་དེ་དམིགས་བསལ་གྱི་ད་ཞེ་དྲག་ཅིག་མེག་སི་མམ་ག་ལ་བར་ཀེ་པེ་སི་ཊི་93%རེད་འདུག་རེད་འདུག་རེད་མི་འདུག་དེ་འདྲ་སོང་ཙང་འདི་ཞེ་དྲག་དམིགས་བསལ་གྱི་ད་ཏག་ཏག་འགྲོ་གི་རེད་ད། གལ་སྲིད་ཁྱོད་རང་ཚོ་ཨའི་ཕོན་ཉོ་བ་ན་80བར་དུ་80%བར་དུ་ཉོ་ར། དེ་མ་རྩ་བ་ཉིད་ནས་མ་ཉོ། ཁྱོད་རང་ཚོ་དངུལ་གྱོང་མ་བྱེད། དམིགས་བསལ་གྱི་ཁྱོད་རང་ཚོ་ཁེ་བཟང་རྩ་ནས་ཡོད་མ་རེད། ཁྱོད་རང་ཚོ་བགོ་བཤའ་རག་གི་རེད་ཧོ་སམ། དེ་མ་ཡིན་པ་ཁྱོད་རང་ཚོ་དང་པོ་ཉིད་ལ་ཁྱོད་རང་ཚོ་ཧ་གོ་སོང་། ཨའི་ཕོན་དང་པོ་ཉིད་ལ་LCD དེ་ཇེ་མཐོ་རྒྱབ་ཏུ་ཁྱབ་ཏུ་ལྟ་ཡ་བརྟག་དཔྱད་དེ་ག་རེ་བྱེད་འོ་རེད། ཁྱོད་རང་ཚོ་གློག་ཅིག་འདུག་འོ་དེ་ནེམ་ནས་ལྟ་ཡ་ར་ཧོ་སམ། དེ་ལ་ཊ་རའི་བྱེད་ར་ཧོ་སམ། བྷ་རའིཊ་ནེ་སི་དེ་ལྟ་ཡ་ར། ད་བྷ་རའིཊ་ནེ་སི་ཨབ་ཌའུན་འོང་གི་མ་རེད། གལ་སྲིད་LCD ཇེ་མཐོ་རྒྱབ་ཡོད་པ་ཡིན་ན། གལ་སྲིད་LCD ཇེ་མཐོ་རྒྱབ་མེད་པ་ཡིན་ན་བྷ་རའིཊ་ནེ་སི་ཨབ་ཌའུན་བྱེད་འདུག་འོ་དེ་ཏག་ཏག་ཐོན་གྱི་རེད་དེ། མཐོང་སོང་། འདི་ཨབ་ཌའུན་བྱས་འདུག་དེ། འོ་དེ་ཏག་ཏག་ཐོན་གྱི་རེད་བ། གལ་སྲིད་ཁྱོད་རང་ཚོ་ཡང་གི་ཁྱོད་རང་ཚོ་ཕོན་དེ་ད་ཟླ་བ་ག་ཚོད་བེད་སྤྱོད་བཏང་ཡོད་མེད་ད་ཁ་ལོ་བ་ད་ཕོན་དེ་ད་བེ་ཊི་རི་པར་སེན་ཊེཇ་བེ་ཊི་རི་ལ་ན་གལ་ཆེན་པོ་ར། པར་སེན་ཊེཇ་93རེད་ད་སོང་བེད་སྤྱོད་ཡག་པོ་ད་བེ་ཊི་རི་བེད་སྤྱོད་ཡང་ཡག་པོ་ཡོད་ར་འོ་སང་། གལ་སྲིད་བེ་ཊི་རི་གི་པར་སེན་ཊེཇ་མི་འདུག་60ཡོད་པ་ཡིན་ན་འདི་བེ་ཊི་རི་ཐུབ་ཀྱི་མ་རེད་ལ། ཁོ་གི་ཕོན་དེ་ད་ཁོའི་ཕལ་ཆེར་ཟླ་བ་གཅིག་ལོ་གཅིག་དང་ཕྱེད་ཁོའི་བེད་སྤྱོད་བྱས་ཚར་བའི་སྐད་ཆ་འདྲ་བོ་རེད། ཧ་གོ་སོང་། དེ་འདྲ་སོང་ཙང་བེ་ཊི་རི་ལྟ་གཅིག་དང་ཨ་ནི་ཕོན་གྱི་བྷ་རའིཊ་ནེ་སི་ཨབ་ཌའུན་བྱེད་འོ་དེ་ལྟ་ཡ་དེ་ཁྱོད་རང་ཚོ་དཔེ་གལ་ཆེན་པོ་རེད། ད་གལ་སྲིད་ཁྱོད་རང་ཚོ་སེ་ཀེན་ཧེན་གྱི་ཕོན་ཉོ་ཡ་ཡིན་པ་ཡིན་ན་ཧ་གོ་སོང་ཨ། ཨོན་ལའིན་གལ་སྲིད་གསར་པ་ཉོ་བ་འདི་ལ་ཉེན་ཁ་ཡོད་མ་རེད། དེ་ཡིན་ན་གལ་སྲིད་ཁྱེད་རང་ཚོ་སེ་ཀེན་ཧེན་གྱི་ཕོན་ཉོ་ཡ་ཡིན་པ་ན་འདི་ལ་དཔེ་གནད་འགག་ཆེན་པོ་ཡོད་རེད། ད་ཧ་གོ་སོང་། འདི་ཁྱེད་རང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད། ད་ཧ་གོ་སོང་། ཨ་མ་གི་བརྩེ་བ་སྤྲད་དགོས་ན་ཕྱིན་ཁྱེད་རང་ཚོ་ངས་ཡག་པོ་འདི་འདྲ་ཅིག་ལབ་དགོས་རེད། ཡིན་ན་ཁྱེད་རང་ཚོ་ང་ལ་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་བློ་ཕམ་ཞེ་དྲག་ཆགས་ཀྱི་འདུག་ད་དཀོན་མཆོག་བློ་ཕམ། སྐད་ཆ་དེ་སའིཌ་ལ་བཞག་བྱུང་ར། ད་མ་འོངས་པ་ཡིན་ན་འདི་ཅེ་ནལ་དེ་ནང་ལ་ཁ་ལོ་ད་ཊེག་ནོ་ལོ་ཇི་གེ་ཇེཊ་ཕོན་ཨན་བོག་སིང་ཕོན་རི་བིའུ་སྤྲད་དང་དེའི་སྐོར་ལ་མང་པོ་ཞིག་ལབ་ཡིན་ར། བི་ཌི་ཡོ་བཟོ་སྟངས་སྐོར་ལ་ལབ་ཡིན་ར། འོ་སང་ད་མཐའ་མ་འདྲ་བོ་ད་དེ་རིང་བི་ཌི་ཡོ་དང་མཇུག་བསྡུ་བ་ཡིན། སྙིང་ཐག་པ་ཐུགས་རྗེ་གནང་ཞུ།